དེ་རིང་ཁྱེད་རྣམ་པར་མཇུག་མཐུད་སློབ་ཐུན་གཅིག་ཅེས་པའི་བརྩམས་སྒྲུང་གྲགས་ཅན་འདི་སྙན་སྒྲོན་ཞུ་གི་ཡིན། མཇུག་མཐུད་སློབ་ཐུན་གཅིག་ཉིན་དེའི་ཞོགས་པ་ང་རང་སློབ་གྲྭར་འགྲོ་བའི་དུས་ཚོད་ཧ་ཅང་ཕྱི་པོ་ཡིན་པས། དགེ་རྒན་ཧ་མེ་ལགས་ཀྱིས་བཀའ་བཀྱོན་གནང་དོགས་ཀྱི་ཞེད་སྣང་ཆེན་པོ་ཞིག་སྐྱེས་བྱུང་ལ། ཡང་སྒོས་ཁོང་གིས་ང་ཚོར་གཟུགས་འགྱུར་བྱ་ཚིག་གི་སྐོར་དྲི་བ་འདོན་རྒྱུ་ཡིན་ལུགས་བཀོད་སྒྲིག་གནང་ཡོད་རུང་། ངས་དེའི་ཐད་ཚིག་གཅིག་ཀྱང་ཤོད་མི་ཤེས། དེས་ན་ངའི་སེམས་སུ་ད་ནི་སློབ་གྲྭ་འགྲོ་བ་ལས་ཕྱི་རོལ་དུ་རྩེད་མོ་རྩེ་བར་སོང་ན་སྐྱིད་སྙམ་པའི་སྣང་བ་ཞིག་འཆར་བྱུང་། གནམ་གཤིས་ནི་དེ་འདྲའི་དྲོ་ཞིང་སྐྱིད་ལ། ནམ་མཁའ་ནི་དེ་འདྲའི་གཡའ་དག་པ་ཞིག་རེད་ཨང་། ནགས་ཀྱི་གསེབ་ནས་བྱིའུ་ཆུང་འཇོལ་མོས་གསུང་སྙན་ཅི་དགར་སྒྲོག་ཅིང་། ཤིང་རའི་རྒྱབ་ངོས་ཀྱི་སྤང་གཤོང་སྟེང་དུ་ཧྥ་རན་སིའི་དམག་མི་རྣམས་དམག་རྩེད་ལ་རོལ་ནས་འདུག་དེ་ལྟར་ཕྱི་རོལ་གྱི་ཡུལ་ལྗོངས་དེ་རྣམས་ནི་གཟུགས་འགྱུར་བྱ་ཚིག་གི་རྣམ་པ་ཤེས་པ་ལས་ཡིད་གར་འཐད་པ་ཞིག་འདུག་རུང་། ངས་རང་སེམས་རང་གིས་བཅུན་ཏེ་མགྱོགས་མྱུར་སློབ་གྲྭའི་ཕྱོགས་སུ་རྒྱུགས་ཕྱིན་པ་ཡིན། ང་རང་གྲོང་སྡེའི་གཞུང་ལས་ཁང་གི་རྒྱུད་དུ་འབྱོར་སྐབས། ཡིག་སྒྲོམ་གྱི་མདུན་དུ་མི་མང་པོ་འདུས་ནས་བསྒྲགས་ཡིག་ལ་ལྟ་བཞིན་འདུག་ཉེ་བའི་ལོ་གཉིས་ཀྱི་རིང་ལ་དམག་ཕམ་པའི་སྐོར་དང་ཁྲལ་རིགས་བསྡུ་རྒྱུའི་སྐོར། དེ་བཞིན་བཀོད་འདོམས་ཁང་གི་བཀའ་རྒྱ་འདྲ་མིན་སྣ་ཚོགས། མདོར་ན། ང་ཚོའི་ལུང་པའི་གི་གཏམ་ངན་ཐམས་ཅད་ཡིག་སྒྲོམ་དེ་ནས་གང་སར་ཁྱབ་ཀྱི་ཡོད། སྐབས་དེར་ངའི་སེམས་ནང་ཡང་གནས་ཚུལ་གང་ཞིག་ལྷག་ཡོད་དམ་སྙམ་རུང་གོམ་པའི་འདེགས་འཇོག་མཚམས་མ་བཞག་པར་མུ་མཐུད་སློབ་གྲྭའི་ཕྱོགས་སུ་བསྐྱོད། མགར་བ་ཧོ་ཤི་ཏེ་ཡང་རང་གི་དགེ་ཕྲུག་དང་མཉམ་དུ་མི་ཚོགས་ཁྲོད་དུ་འཚང་ནས་བསྒྲགས་ཡིག་ལ་ལྟ་བཞིན་འདུག་ཁོས་ང་ཐང་ཆེན་ཐོག་རྒྱུགས་འགྲོ་བ་མཐོང་འཕྲལ། བུ་ཆུང་། བྲེལ་བ་དེ་འདྲ་བྱེད་མི་དགོས། གང་ལྟར་ཁྱོད་སློབ་གྲྭ་རྗེས་ལུས་མི་ཐེབས། ཞེས་བཤད་བྱུང་། ངའི་སེམས་ནང་ཁོས་ང་ལ་ཀུ་རེ་བྱེད་ཀྱི་འདུག་སྙམ་ཞིང་དབུགས་ཧལ་ཧལ་ངང་དགེ་རྒན་ཧེ་མེ་ལགས་ཀྱི་སྒོ་རའི་ནང་རྒྱུགས་ཕྱིན་པ་ཡིན། རྒྱུན་ལྡན་སློབ་ཚན་འགོ་བཙུགས་པའི་སྐབས་དེར། དཔེ་ཅོག་གི་སྒོ་ཕྱེ་བ་དང་སྒོ་བརྒྱབ་པའི་སྒྲ། སྦ་མིག་གི་རྣ་ཅོག་བཀབ་ནས་སྐད་གསང་མཐོན་པོས་དཔེ་དེབ་ངག་སྐྱོར་གཏོང་བའི་སྒྲ། དེ་བཞིན་དགེ་རྒན་གྱི་སྒྲོག་ཙེའི་སྟེང་རྡུལ་ཕྲན་ལྕགས་དབྱུག་བརྡུངས་ཏེ་ཁ་རོག་སྡོད་ཁ་རོག་སྡོད་ཅེས་སྒྲིག་ལམ་སྐྱོང་བ་ལ་སོགས་པའི་སྒྲ་སྣ་ཚོགས་བསྡེབས་ཏེ། སློབ་གྲྭའི་ནང་རེ་ཞིག་སྐད་སྒྲ་དིར་དིར་དུ་སྒྲོག་པར་བྱས་ལ། སྐད་སྒྲ་དེ་དག་ཁྲོམ་གཞུང་དུ་ཡང་ཐོས་པར་གྱུར་ཏོ། ངས་ཀྱང་སྐད་ཅོར་སྣ་ཚོགས་སྒྲོག་པའི་སྐབས་དེ་དང་བསྟུན་ནས་མངོན་ཆུང་གིས་རང་གི་སྡོད་གནས་ཐོག་ཞིབ་འགྲོས་བརྒྱབ་དགོས་བསམ་རུང་། དེ་ཉིན་ཏག་ཏག་གཟའ་ཉི་མའི་ཞོགས་པ་དང་འདྲ་བར་ཐམས་ཅད་འཇམ་ཐིང་ངེར་གནས་འདུག་ངས་ཕྱེ་ཟིན་པའི་སྒེའུ་ཁུང་ཞིག་ནས་ནང་དུ་རྒྱང་ལྟ་བྱས་པ་ན། སློབ་གྲོགས་རྣམས་རང་རང་གི་སྡོད་གནས་སྟེང་ཙོག་པུར་བསྡད་འདུག་ཅིང་། དགེ་རྒན་ཧེ་མེ་ལགས་ཀྱིས་ཞབས་གོམ་ཕར་བཅག་ཚུར་བཅག་གནང་གི་འདུག་ལ། ངས་ནམ་སྙིང་འདར་དགོས་པའི་རྡུལ་ཕྲན་ལྕགས་དབྱུག་དེ་ཡང་མཆན་ཁུང་འོག་ཏུ་བཅུག་ནས་འདུག་དེ་ནས་ངས་སྒོ་ཕྱེ་སྟེ་མི་ཚང་མའི་མིག་མདུན་དུ་ཁ་ཁུ་སིམ་པོའི་སློབ་ཁང་ནང་མི་འཛུལ་ཐབས་མེད་བྱུང་། སྐབས་དེ་དུས་ངའི་གདོང་པ་ཇི་ལྟ་བུའི་དམར་པོ་ཆགས་ལུགས་དང་སྙིང་ག་ཇི་ལྟར་འཕར་བའི་ངང་ཚུལ་དེ་ཁྱེད་རྣམ་པས་ཀྱང་བསམ་ཚོར་ཐུབ་ངེས་ཡིན། འོན་ཀྱང་བསམ་ཡུལ་ལས་འདས་པ་ཞིག་ལ། དགེ་རྒན་ཧེ་མེ་ལགས་ཀྱིས་ང་ལ་གཟིགས་ནས་ངག་འཇམ་པོས། བུ་ཆུང་ཧྥུ་ལང་ཧྲེ། མགྱོགས་པོ་མར་སྡོད། ང་ཚོ་ལམ་སང་སློབ་ཚན་འགོ་བཙུགས་ཀྱི་ཡིན་པས། ད་ཁྱོད་མི་སྒུག་ཅེས་གསུངས་བྱུང་། ངས་དེ་མུར་རྐུབ་སྟེགས་སྟེང་བསྡད་པ་ཡིན། སྐབས་དེར་ངའི་སེམས་པ་ཅུང་ཟད་ཞི་ལྷོད་དུ་བབས་པ་དང་། རྨི་ལམ་དུ་ཡང་རྒྱུན་ལྡན་དང་མི་འདྲ་བའི་རྣམ་པ་འདི་ལྟ་བུ་ཞིག་མཐོང་བྱུང་བ་སྟེ། དེ་རིང་ང་ཚོའི་རྒན་ལགས་ཀྱིས་གཟབ་སྤྲོས་སྐུ་སྟོད་ལྗང་མདོག་ཏུ་མཆོད་འདུག་ཅིང་། མགོ་ལ་སྐྲ་ཡི་སུན་བྱེད་མ་ཞིག་དཀྲིས་པ་དང་། མཐའ་རྒྱན་ལ་ཕར་ཕྱིན་བརྒྱབ་པའི་དར་ཤ་ནག་པོ་དེ་བཞེས་འདུག་གཟབ་མཆོར་དེ་ལྟ་བུ་ནི་སློབ་གསོའི་སྐོར་ཞིབ་པ་རྣམས་གཟིགས་སྐོར་ལ་ཕེབས་སྐབས་སམ། གཟེངས་བསྟོད་གནང་བའི་སྐབས་སུ་གཞི་ནས་མཆོད་ཀྱི་ཡོད། དེ་རིང་གི་སློབ་ཁང་དེ་ཡང་རྒྱུན་ལྡན་དང་མི་འདྲ་བའི་སྒམ་ནན་གྱི་རྣམ་པ་ཞིག་གིས་ཁེངས་འདུག་དེ་བས་ཡ་མཚན་ཆེ་བ་ཞིག་ལ། རྒྱུན་ལྡན་སྡོད་མཁན་མེད་པའི་རྒྱབ་ངོས་ཀྱི་རྐུབ་སྟེགས་སྟོང་པ་དེ་རྣམས་ཀྱི་སྟེང་དུ། གྲོང་སྡེའི་མི་མང་དག་ཅིག་བསྡད་འདུག་ཅིང་། ཁོང་ཚོ་ཡང་ང་ཚོ་དང་འདྲ་བར་ཁ་ཁུ་སིམ་མེར་བཞུགས་འདུག་ཁོང་ཚོའི་ཁྲོད་དུ་བགྲེས་སོང་ཧོ་སོ་ཡོད་ཅིང་། ཁོ་ཡི་དབུ་ཞྭ་ཟུར་གསུམ་མ་དེ་བཞེས་འདུག་དེ་བཞིན་ད་དུང་སྡེ་དཔོན་ཟུར་པ་དང་། སྦྲག་པ་རྙིང་པ། དེ་མིན་མི་གཞན་འགའ་ཡང་འདུག་ཅིང་། ཁོང་ཚོའི་གདོང་ལས་སྐྱོ་སྣང་གི་རྣམ་འགྱུར་མངོན་པ་བྱས། བགྲེས་སོང་ཧོ་སོས་རྒྱབ་ཤ་ཟད་པའི་དམར་རིལ་སློབ་དེབ་ཅིག་བསྣམས་ཡོད་པ་དེ་ཁ་ཕྱེ་ནས། རང་གི་པུས་མོའི་སྟེང་བཞག་པ་དང་། དེའི་སྟེང་ཁོ་རང་གི་སྤྱན་ཤེལ་དེ་འཕྲེད་ལ་བཞག་འདུག་དེ་ལྟར་ང་རང་ཡ་མཚན་སྣང་བའི་ཞིང་ཁམས་སུ་གྱུར་བའི་སྐབས་དེར། དགེ་རྒན་ཧེ་མེ་ལགས་ཀྱི་རྐུབ་སྟེགས་སྟེང་བཞུགས་ནས། ད་གིན་ང་ལ་གསུངས་པའི་ངག་དབྱངས་ཇི་བཞིན། གདངས་འཇམ་ལ་ཚིག་ནན་པོས། ངའི་སློབ་བུ་ཚོ། འདི་ནི་ངས་ཁྱོད་ཚོར་ཁྲིད་རྒྱུའི་མཐའ་མཇུག་གི་སློབ་ཐུན་དེ་ཡིན། འབར་ལིན་ནས་བཀའ་རྒྱ་བཏང་བར། ཨོ་ས་སི་དང་ལོ་རེན་ཡུལ་གྱི་སློབ་གྲྭར་ད་ནས་བཟུང་འཇར་མན་གྱི་སྐད་ཡིག་མ་གཏོགས་སློབ་མི་ཆོག་ཟེར། དགེ་རྒན་གསར་པ་སང་ཉིན་རང་འབྱོར་གྱི་རེད། དེས་ན། དེ་རིང་ནི་ཁྱོད་ཚོས་ཧྥ་རན་སིའི་སྐད་ཡིག་སྦྱོང་བའི་མཇུག་མཐའི་སློབ་ཐུན་དེ་ཡིན་པས། ངའི་རེ་བར་ཁྱོད་ཚོས་རིག་པ་སྒྲིམ་རོགས། ཞེས་གསུངས། ཁོང་གི་བཀའ་མོལ་དེ་ཐོས་མ་ཐག་ངའི་སེམས་པ་རང་དབང་མེད་པར་སྡུག་བསྔལ་གྱི་རྒྱ་མཚོར་ལྷུང་སོང་། ཀྱེ་མ། མི་ངན་དེ་ཚོའི་གཞུང་ལས་ཁང་གི་ཡིག་སྒྲོམ་སྟེང་སྦྱར་བའི་གསལ་བསྒྲགས་དེའི་ནང་དོན་ད་བྱེད་དུས་དེ་འདྲ་ཡིན་པ་རེད། ཀྱེ་ཧུད། འདི་ནི་ངས་ཧྥ་རན་སིའི་སྐད་ཡིག་སྦྱོང་བའི་སློབ་ཐུན་མཐའ་མ་དེ་རེད་ཨང་། སྐྱོ་བོ་ངས་ད་ལྟ་རྩོམ་ཡིག་ཐབས་ཆག་ཅིག་ཀྱང་བྲི་མི་ཤེས། ད་ནས་བཟུང་ཧྥ་རན་སིའི་སྐད་ཡིག་སྦྱོང་བསམ་ཡང་སྐལ་བ་ཆད་སོང་། འོ་ན་འདི་ལྟར་གཡུག་བཞག་ན་ཆོག་གམ། ངས་དེ་སྔ་སློབ་སྦྱོང་ཡག་པོ་མ་བྱས་པར་སློབ་བྱོལ་བྱས་ཏེ་བྱིའུ་ཚང་སྔོག་པར་སོང་བ་དང་། ས་ཆུ་གཙང་པོའི་སྟེང་དུ་ཆར་ཆུ་གློད་པར་འགྲོ་བ། ཨ་ཙི་ཙི། སྔར་སོང་སེམས་ལ་དྲན་དུས་ང་རང་འགྱོད་པའི་གླིང་ལ་སྐྱེལ་སོང་། ངས་སློབ་དེབ་དེ་དག་ལ་ལྟོས་དང་། བརྡ་སྤྲོད་གསལ་བ་དང་ལོ་རྒྱུས་གསལ་བ་ལ་སོགས་པ་དེ་དག་ད་གིན་མཐོང་ན་ཚིག་པ་ཟ་ཞིང་ཁུར་པོ་ལྗིད་པོ་ཡོད་པའི་སྣང་བ་ཞིག་ཤར་མོད། ཡིན་ན་ཡང་ད་ལྟ་ངའི་གྲོགས་པོ་བློས་ཐུབ་ལྟ་བུར་གྱུར་སོང་བས། ང་དེ་ཚོ་དང་ཁ་བྲལ་བར་ག་ལ་བཟོད། དགེ་རྒན་ཧེ་མེ་ལགས་ཀྱང་དེ་ལྟར་ཡིན། ཁོང་སློབ་གྲྭ་ནས་ཞལ་གྱེས་མཁན་ཡིན་པས། སླད་ཕྱིན་ཁོང་དང་མཇལ་བསམ་ཡང་མཇལ་སྐལ་ག་ལ་རྙེད། དེ་ལྟར་བསམ་བཞིན་བསམ་བཞིན་ཁོང་གིས་ང་ལ་ཆད་པ་བཅད་པ་དེ་རྣམས་བརྗེད་སོང་ལ། འདུལ་ཁྲིམས་ལྕགས་དབྱུག་བསྣུན་པ་དེ་རྣམས་ཀྱང་གཏིང་བརྗེད་དུ་སོང་། དེ་འདྲའི་ཡ་ང་བ་ཨང་། ཁོང་གིས་གཟབ་སྤྲོས་མཛེས་པོ་དེ་མཆོད་པའི་དགོས་པ་ནི། མཐའ་མཇུག་གི་སློབ་ཐུན་དེ་མ་བརྗེད་པའི་ཆེད་དུ་ཡིན་པ་ངས་ད་ལྟར་གསལ་པོར་ཤེས་སོང་། གྲོང་སྡེའི་བགྲེས་སོང་དེ་རྣམས་སློབ་ཚན་ཉན་པར་ཕེབས་པའི་རྒྱུ་མཚན་ཡང་ངས་ད་ལྟ་གསལ་པོར་ཤེས་སོང་། ཁོང་ཚོ་ཡང་དེ་སྔར་སློབ་གྲྭར་བཏང་འབྱོར་ཐུབ་མེད་རྐྱེན། ད་ཆ་འགྱོད་པ་ཆེན་པོ་གནང་གི་ཡོད་པ་འདྲ་ལ། ཁོང་ཚོའི་མཐའ་མཇུག་གི་སློབ་ཐུན་དེ་ཉན་པའི་ཐབས་ལ་བརྟེན་ནས་ང་ཚོའི་དགེ་རྒན་གྱིས་མི་ལོ་40འི་རིང་ལྷག་བསམ་ཟོལ་མེད་ཀྱིས་སློབ་མ་གཅེས་པར་བཅངས་པའི་དྲིན་ལན་གསོ་བ་དང་། འདྲེ་ལག་ཏུ་ཤོར་ལ་ཉེ་བའི་མེས་རྒྱལ་གྱི་ས་གཞི་ཆེན་པོ་དེར་སེམས་གཏིང་ནས་གུས་འདུད་ཞུ་བཞིན་ཡོད་པ་འདྲ། དེ་ལྟར་ང་རང་མནོ་བསམ་གཏོང་བཞིན་པའི་མཚམས་དེར། རྒན་ལགས་ཀྱིས་གློ་བུར་དུ་ངའི་མིང་ནས་འབོད་བྱུང་། ད་ནི་ང་རང་སློབ་ཚན་ངག་སྐྱོར་གཏོང་རེས་སུ་སླེབས་འདུག་དཔེ་བསགས་སོང་། གལ་སྲིད་ངས་གཟུགས་འགྱུར་བྱ་ཚིག་སྦྱོར་སྟངས་ཐད་ཀྱི་ཤིན་ཏུ་དཀའ་བའི་རྣམ་གཞག་དེ་འཆུག་པ་སྤུ་ཙམ་མེད་པར་སྒྲ་དག་སྒྲོས་གཙང་གི་ཐོག་ནས་ཤར་རེར་འདོན་ཐུབ་པ་ཞིག་བྱུང་ན། སྐད་མེད་པར་གོམ་པ་10སྤོ་དགོས་ན་ཡང་ཆོག་འོན་ཀྱང་འགོ་བཙུགས་མ་ཐག་ནས་ང་རང་མགོ་འཐོམས་སོང་བས། སྐམ་པོས་ལུས་པོ་མི་ལྕོགས་པ་ལྟར་ཡ་མེད་ཡོ་མེད་ངང་ཡར་ལངས་ཙམ་ལས་སེམས་ནང་གནོང་འགྱོད་དྲག་པོས་མགོ་བོ་ཡང་འདེགས་མི་ཕོད་པར་གྱུར། དེའི་ཚེ་དགེ་རྒན་ཧེ་མེ་ལགས་ཀྱིས་ང་ལ་འདི་ལྟར་གསུངས་བྱུང་། བུ་ཆུང་ཧྥུ་ལ་ཧྲེ། ཁྱེད་རང་ཡང་སེམས་སྐྱིད་པོ་ཞིག་མེད་པས་ངས་ཁྱོད་ལ་གཤེ་གཤེ་མི་གཏོང་། དངོས་གནས་བཤད་ན། རྒྱུན་གཏན་ཚང་མའི་སེམས་ནང་གཡུག་ཞོག་དུས་ཚོད་ནི་ཟད་མཐའ་མེད་པས། སང་ཉིན་སྦྱངས་ན་ཡང་ཕྱི་མི་དྲག་སྙམ་གྱི་ཡོད། ད་ཆར་ང་ཚོ་བྱུང་བའི་མཐའ་འབྲས་འདིར་ལྟོས་དང་། ཨ་ཙི། སློབ་སྦྱོང་བྱེད་རྒྱུ་དེ་སང་ཉིན་ཁོ་ནར་ཕྱི་ནུར་བྱེད་ལུགས་དེ་ནི། ང་ཚོ་ཨོ་ས་སི་པ་ཚོའི་སྲོལ་ངན་ཡིན་པས། དུས་ད་ཆ་མ་འདོད་ཆག་སྒོ་མགོ་ཐོག་ཏུ་བབས་པ་རེད། དུས་ད་ཆ་ཁྱི་རྒན་དེ་ཚོས་རྒྱུ་མཚན་དང་ལྡན་པའི་སྒོ་ནས་ག་རེ། ཁྱོད་ཚོས་ཐ་ན་རང་གི་ཕ་སྐད་ཀྱང་ཤོད་མི་ཤེས་ལ་འབྲི་ཡང་མི་ཤེས་པས། ད་དུང་རང་ཉིད་ཧྥ་རན་སི་པ་ཡིན་ཞེས་བཤད་ཕོད་དམ། ཞེས་ཟུར་ཟ་བྱེད་ངེས་ཡིན། ཡིན་ན་ཡང་། དེ་དག་ཚང་མ་བུ་ཆུང་ཧྥུ་ལ་ཧྲེ་གཅིག་པུའི་ལན་ཁག་མིན་པར། ང་ཚོ་ཚང་མར་རང་ངོས་ཀྱི་སྐྱོན་དང་ནོར་འཁྲུལ་མི་ཉུང་བ་ལྡན་ཡོད། ཁྱོད་ཚོའི་ཕ་མས་ཀྱང་བུ་ཕྲུག་གི་སློབ་སྦྱོང་ཐད་སེམས་ཁུར་དེ་ཙམ་མི་གནང་བར། དངུལ་ལོར་ཕྲན་ཙམ་གྱི་ཆེད་དུ་རང་གི་བུ་ཕྲུག་ཞིང་ཁ་དང་བཟོ་གྲྭའི་ནང་ངལ་ལས་བྱེད་དུ་བཅུག་གི་ཡོད། ང་རང་ལ་དཔེ་བཞག་ན་ཡང་སྐྱོན་དང་ནོར་འཁྲུལ་ཡེ་ནས་མེད་པ་ཞིག་ག་ལ་ཡིན། རྒྱུན་ལྡན་ངས་སློབ་སྦྱོང་བྱེད་པའི་དུས་སྐབས་སུ་ཁྱོད་ཚོ་ མེ་ཏོག་ལ་ཆུ་རྒྱག་ཏུ་བཅུག་པ་དང་། ང་རང་ཉ་འཛིན་སྡོད་པའི་སྐབས་སུ། ཁྱོད་ཚོ་ཉིན་གང་ངལ་གསོར་འཇོག་པ་ལ་སོགས་པ་དེ་རྣམས་སྐྱོན་དང་ནོར་འཁྲུལ་མིན་ན་ཅི་ཡིན། དེ་ལྟར་དགེ་རྒན་ཧེ་མེ་ལགས་ཀྱིས་དོན་གཅིག་ནས་དོན་གཞན་ཞིག་ཤོད་ཀྱིན་དུ། ཧྥ་རན་སིའི་སྐད་ཡིག་གི་སྐོར་གླེང་བྱུང་། ཁོང་གིས། ཧྥ་རན་སིའི་སྐད་ཡིག་ནི་འཛམ་གླིང་སྟེང་སྙན་ཤོས་དང་མཛེས་ཤོས་ཡིན་ཏེ། ཚིག་གི་སྦྱོར་བ་ཁ་གསལ་ཤོས་དང་། བརྡ་སྤྲོད་ཀྱི་འཇུག་ཚུལ་ཚགས་དམ་ཤོས་ཡིན་གསུངས། དེ་མུར་ཁོང་གིས་ང་ཚོར་ངེས་པར་དུ་སྐད་ཡིག་དེ་ཡིད་ལ་བརྟན་པོ་བཅངས་ནས་དུས་ནམ་ཡང་མ་བརྗེད་པ་བྱེད་དགོས། རྒྱལ་ཁབ་ཕུང་ནས་གཞན་གྱི་བྲན་གཡོག་ཏུ་གྱུར་པའི་མི་མང་ལ་ཆ་མཚོན་ན། རང་ཉིད་ཀྱི་སྐད་ཡིག་དེ་མ་བརྗེད་བརྟན་པོ་ཉར་ཐུབ་ན། དེ་ནི་ནག་ཚོན་གྱི་སྒོ་མོ་འབྱེད་པའི་ལྡེ་མིག་ལག་ཏུ་འབྱོར་བ་དང་གཅིག་མཚུངས་ཡིན། ཞེས་གསུངས། མཚམས་དེར་ཁོང་གིས་དཔེ་དེབ་ཁ་ཕྱེ་ནས་བརྡ་སྤྲོད་འཆད་ཁྲིད་གནང་སོང་། ཨ་ཡ་མཚན། དེ་རིང་ངས་རྒན་ལགས་ཀྱིས་ཁྲིད་པའི་ནང་དོན་ཚང་མ་གོ་གི་འདུག་ལ། ཁོང་གི་ཁྲིད་དེབ་དེ་ཡང་ཤིན་ཏུ་གོ་སླ་བ་ཞིག་འདུག་ངས་སེམས་ན་སྔོན་ཆད་ངས་དེ་རིང་ལྟར་སེམས་མ་ཡེངས་པར་སློབ་ཚན་ཉན་མྱོང་མེད་ལ། དགེ་རྒན་གྱིས་ཀྱང་དེ་རིང་ལྟར་ངང་རྒྱུད་རིང་པོས་འཆད་ཁྲིད་གནང་མྱོང་མེད་སྙམ། སྙིང་རྗེ་ཡུལ་དུ་གྱུར་པའི་དགེ་རྒན་འདིས་ང་ཚོ་དང་ཁ་མ་བྲལ་གོང་ལ། འཕྲལ་མ་ཉིད་དུ་རང་གི་ཤེས་བྱ་ཐམས་ཅད་བུམ་པ་གང་བྱོའི་ཚུལ་གྱིས་ང་ཚོའི་ཀླད་པའི་ནང་བླུགས་རྩིས་ཡོད་པ་འདྲ། བརྡ་སྤྲོད་ཀྱི་སློབ་ཚན་མཇུག་སྒྲིལ་རྗེས་ཡང་ཁོང་གིས་ང་ཚོར་ཟུར་ཁྲིད་སློབ་ཁྲིད་གནང་བྱུང་། དེ་ཉིན་དགེ་རྒན་ཧེ་མེ་ལགས་ཀྱིས་ང་ཚོར་ཡིག་དཔེ་གསར་པ་ཞིག་གནང་ཅིང་། ཡིག་དཔེའི་སྟེང་ཧྥ་རན་སི། ཨོ་ས་སི། ཧྥ་རན་སི། ཨོ་ས་སི། ཞེས་པའི་ཡིག་གཟུགས་ཟླུམ་པོ་ཡིད་དུ་འོང་བ་འབའ་ཞིག་བྲིས་འདུག་ཡིག་དཔེ་དེ་རྣམས་ང་ཚོའི་སྒྲོག་ཙེའི་རྒྱབ་སྣེའི་ལྕགས་དབྱུག་གི་སྟེང་དུ་འགེལ་སྐབས། སློབ་ཁང་ནང་རྒྱལ་དར་ཆུང་ཆུང་མང་པོ་ལྷེབ་ལྷེབ་ཏུ་གཡོ་བ་དང་ཀུན་ནས་མཚུངས། སློབ་གྲོགས་ཚང་མ་བློ་རྩེ་གཅིག་ཏུ་གནས་ཤིང་། སློབ་ཁང་ནི་དེ་བས་ཁ་ཁུ་སིམ་པས། ལྕགས་སྨྱུག་གི་ཤོག་བུའི་སྟེང་ཡི་གེ་འབྲི་བའི་ཚག་ཚག་གི་སྒྲ་ཙམ་ལས་གཞན་གང་ཡང་ཐོས་རྒྱུ་མེད། སྐབས་འགར་འབུ་སྲིན་ཤུབ་སེར་འགའ་འཕུར་ཡོང་ན་ཡང་། དེ་སུས་ཀྱང་སྣང་བ་མི་འཇོག་ལ། ཐ་ན་ན་ཚོད་ཆེས་ཕྲ་བའི་བྱིས་པ་ཚོས་ཀྱང་སྣང་བ་མི་ཡེངས་པར། རྩེ་གཅིག་ཏུ་འཕྲེད་རྟགས་འབྲི་བའི་ཚུལ་ལ་བརྟགས་ན། རྟགས་དེ་ཡང་ཧྥ་རན་སི་གི་ཡི་གེར་བརྩི་རུང་བར་སྙམ། མཚམས་དེར་ཕུག་རོན་གྱིས་ཁང་ཐོག་ནས་ཀོ་ཀོ་ཀོ། ཞེས་མགྲིན་སྒྲ་དམའ་པོ་ཞིག་སྒྲོག་གིན་འདུག་པས་ངའི་སེམས་སུ། མི་ངན་དེ་ཚོས་ཕུག་རོན་ལ་ཡང་བཙན་ཤེད་ཀྱིས་འཇར་མན་སྐད་ནས་གླུ་ལེན་དུ་འཇུག་མི་ཡོང་ངམ་སྙམ། ངས་མགོ་བོ་བཏེགས་ནས་ལྟ་རིམ་བཞིན་དགེ་རྒན་ཧ་མེ་ལགས་རྐུབ་སྟེགས་ཐོག་བཞུགས་ནས་འགུལ་ཙམ་ཡང་མི་གནང་བར། མཐའ་འཁོར་གྱི་དངོས་པོ་རྣམས་ལ་ཅེ་རེར་གཟིགས་ནས་འདུག་པ་དེ་ནི། སློབ་ཁང་ཆུང་ཆུང་འདིའི་ནང་གི་དངོས་པོ་ཡོད་ཚད་མིག་ནང་དུ་བསྡུས་ནས་ཁྱེར་འདོད་པ་ལྟ་བུར་སྣང་། དེ་འདྲ་ལོས་ཡིན་ཏེ། མི་ལོ་40གི་རིང་ཁོང་གནས་ཁང་འདིར་བཞུགས་ཤིང་། སྒེའུ་ཁུང་ནང་གི་ཕྱི་རོལ་ནི་ཁོང་གི་སྒོ་ར་ཡིན་པ་དང་། མིག་མདུན་དུ་ཡོད་པ་ནི་ཁོང་གི་སློབ་མ་ཡིན། ལོ་མང་སྤྱད་པའི་སྒྲོག་ཙེ་དང་རྐུབ་སྟེགས་རྣམས་ཕྱི་བདར་བརྒྱབ་ནས་ཟེར་དྲེག་གི་འོད་ཐོན། སྒོ་རའི་ནང་གི་ཁང་བུའི་སྡོང་པོ་དེ་ཆེན་པོར་རྒྱས་པ་དང་། ཁོང་རང་ཉིད་ཀྱིས་བཙུགས་པའི་འཁྲི་ཤིང་གི་རྩེ་མོ་ཡང་ད་ལྟ་སྒེའུ་ཁུང་ལ་འཁྲིལ་ནས་ཁང་རྩེར་སླེབས། ཀྱེ་མ། ཡ་ང་ཤ་ཚ་བའི་མི་འདི་ད་ཆ་རང་སེམས་ཆགས་པའི་གནས་རྙིང་པ་འདི་དང་རྦད་དེ་ཁ་བྲལ་དགོས་པས་སེམས་མི་སྐྱོ་བ་ག་ལ་སྲིད། ཡང་སྒོས་གཅུང་མོ་ཐོག་ཁར་ཕར་འགྲོ་ཚུར་ཡོང་གི་རྡོག་ཆས་སྒྲིག་བཞིན་པའི་གོམ་སྒྲ་ཐོས་དང་ཐོས་མུས་ཡིན་པས། དེ་བས་སེམས་མི་སྐྱོ་བ་ག་ལ་སྲིད། ཀྱེ་ཧུ། ཁོང་ཚོ་ནི་སང་ཉིན་རང་ས་ཆ་འདི་ནས་གཏན་བྲལ་བྱེད་དགོས་པ་ཡིན། དེ་ལྟར་ན་ཡང་ཁོང་ལ་ཉི་མ་དེ་རིང་སློབ་ཚན་ཐམས་ཅད་འཕྱུགས་མེད་བྲི་རྒྱུའི་སྤོབས་སེམས་ཀྱིས་ཁེངས་འདུག་སུག་བྲིས་ཀྱི་སློབ་ཚན་མཇུག་བསྒྲིལ་མ་ཐག་ལོ་རྒྱུས་ཀྱི་སློབ་ཚན་འགོ་བཙུགས་པ་དང་། དེའི་རྗེས་སླར་དམའ་རིམ་འཛིན་གྲྭར། བ། བེ། བི། བོ། བུ། ཞེས་སྦྱོར་ཀློག་རྒྱག་སྟངས་དམར་ཁྲིད་གནང་སོང་། སྐབས་དེར་རྒྱབ་ལོགས་སུ་བཞུགས་པའི་བགྲེས་སོང་ཧོ་སོ་ལགས་ཀྱིས་སྤྱན་ཤེལ་བསྐྱོན་པ་དང་ཕྱག་གཉིས་པོས་དམའ་རིམ་སློབ་དེབ་དེ་བཟུང་ནས་སློབ་མ་ཚོ་དང་ལྷན་དུ་དབྱངས་གསལ་སྦྱོར་ཀློག་བྱེད་ཀྱིན་འདུག་བགྲེས་སོང་ཁོང་སེམས་འགུལ་ཚད་མེད་ཐེབས་ཏེ་སྐད་གདངས་ཀྱང་འདར་བར་བྱས་པས། ངེད་ཚོ་སྐབས་རེར་དགོད་བྲོ་བ་དང་སྐབས་རེར་ངུ་བྲོ་བ་ཞིག་བྱུང་། ཀྱེ་མ། འདི་ནི་ངའི་མཇུག་མཐུད་སློབ་ཐུན་གཅིག་པོ་དེ་ཡིན་པས། ངས་ཚེ་འདིར་བརྗེད་ག་ལ་སྲིད། གློ་བུར་དུ་མཆོད་ཁང་གི་ཅོང་སྒྲ་ཐེངས་12་གྲགས་ཤིང་། སྨོན་ལམ་འདེབས་པའི་ཅོང་བརྡ་ཡང་བཏང་སོང་ལ། སྒེའུ་ཁུང་གི་ཕྱི་རོལ་ནས་ཧྥ་རན་སི་གི་དམག་མི་རྣམས་དམག་རྩེད་གྲོལ་བའི་དུང་བརྡ་ཡང་གྲགས་སོང་བས། དགེ་རྒན་ཧེ་མེ་ལགས་ཀྱིས་བཞིན་མདངས་སྐྱོ་བོ་ཞིག་བསྟན་བཞིན་ཡར་བཞེངས་སོང་། ཨེ་མ། ངས་ད་བར་ཁོང་ནི་འདི་འདྲའི་བརྗིད་ཉམས་ལྡན་པ་ཞིག་ཡིན་པ་མཐོང་མ་མྱོང་། ཁོང་གིས། གྲོགས་པོ་ལྷན་རྒྱས། ང་། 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 ཞེས་གསུང་གིན་དུ་མགྲིན་པ་བརྣངས་ནས་མུ་མཐུད་བཀའ་མོལ་གསུང་མ་ཐུབ་པར་གྱུར། ཁོང་གིས་ནག་པང་ངོས་ལ་ཞལ་སློག་སྟེ་ཆར་སོབ་ཀྱི་ས་ཡུག་བཟུང་ནས་ཟུངས་ཁྲག་ཡོད་ཚད་ཀྱིས་ཧྥ་རན་སི་ཁྲི་ལོར་བརྟན་པར་ཤོག་ཅེས་པའི་ཡིག་འབྲུ་ཆེན་པོ་འགའ་བྲིས་སོང་། དེའི་རྗེས་ཁོང་གིས་དཔྲལ་བ་གྱང་ངོས་ལ་གཏུགས་ནས་ཧོན་ཐོར་རེ་བཞུགས་པ་ལས་གཏམ་ཅི་ཡང་མ་གསུང་བར་ང་ཚོར་སློབ་ཚན་གྲོལ་སོང་། ད་ཁྱོད་ཚོ་ལོག་རྒྱུགས། ཅེས་པའི་ཕྱག་བརྡ་ཞིག་གནང་བྱུང་ངོ་། གནང་བྱུང་ངོ་།